ཁ་སང་སྤྱི་ཟླ་9པའི་གི་ཚེས་3ཉིན་ཀ་དེ་རྒྱ་གར་གྱི་དཔལ་འབྱོར་ལྷན་ཁང་གི་ངོས་ནས་ད་ཅིག་རྒྱ་གར་ནང་ལོགས་ལ་ཨ་ནི་ཁྲལ་གྱི་སྤྲད་སྟངས་དེའི་ཐོག་ལ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ཡོད་རེད། ད་དེའི་གི་ཐོག་ནས་ད་ཅིག་ཡོངས་གྲགས་ཏུ་ང་ཚོ་ཚང་མས་མཁྱེན་གསལ་ལྟར་GST་ལབ་ཡ་གི་ཁྲལ་དེའི་གི་ཕུལ་ཕྱོགས་དང་ཁྲལ་དེའི་གི་བརྒྱ་ཆ་ཆེ་ཆུང་ལ་འགྱུར་བ་ཅིག་བཏང་ཡོད་དུས་ཙམ་པ། ད་དེའི་གི་འགྱུར་བ་གསར་པ་དེའི་གི་ཁྲོད་ནས་ད་ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་ལྷག་པར་དུ་རྒྱ་གར་ནང་བཞུགས་པའི་བོད་པ་ཚོའི་གི་དོ་སྣང་བྱེད་དགོས་ཡ་གི་གནད་དོན་གཙོ་བོ་གཙོ་བོ་ག་རེ་ཆགས་ཀྱི་ཡོད་མེད་དང་། དེའི་ཐོག་ནས་ཡང་ཅིག་ཁེ་ཕན་དང་དམིགས་བསལ་གྱི་ད་ཅིག་དཔལ་འབྱོར་གྱི་གུ་ཡངས་ག་འདྲས་འབྱུང་གི་ཡོད་མེད་དེའི་ཐོག་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཁ་སང་སྤྱི་ཟླ་9པའི་གི་ཚེས་3ཉིན་ཀ་དེ་རྒྱ་གར་གཞུང་གི་ད་ཅིག་དཔལ་འབྱོར་ལྷན་ཁང་གི་ངོས་ནས་རྒྱ་གར་ནང་ལོགས་ལ་GST་སྤྲད་སྟངས་དེའི་ཐོག་ལ་འགྱུར་བ་གསར་པ་ཅིག་བཏང་བྱས། ད་དེའི་གི་ངོ་སྤྲོད་དང་དེའི་གི་གསལ་བསྒྲགས་དེ་འདུག་བྱས་མར་གནང་ཡོད་རེད། ད་ཡང་སྙིང་གི་ད་GST་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན། རྒྱ་གར་ནང་ལོགས་ལ་ད་ཅིག་ཅ་དངོས་དང་ཞབས་ཞུའི་གི་སྡེ་ཚན་གྱི་ཐོག་ལ་ཁྲལ་སྤྲད་ཡ་གི་རིམ་པ་དེ་ལ་ད་GST་ཅེས་འདུག་ཅེས་ཞུ་གི་ཡོད་རེད། GST་དེའི་ནང་ལོགས་ལ་ཡིན་ན་ད་ཅིག་དེ་སྔ་2017ལོ་ལ་བཟོས་པའི་གི་ད་GST་གི་ཁྲལ་སྤྲད་སྟངས་དེའི་ཐོག་ལ་ཡིན་ན་རིམ་པ་བཞི་ཅན་དང་། ད་ལྟའི་དེ་ལ་ཡིན་ན་རིམ་པ་གཉིས་དང་། ཨ་ནི་དེའི་ཐོག་ལ་ཐོལ་པ་གི་རིམ་པ་གཅིག་འདུག་ཅེས་ཆགས་བསྡད་ཤག་ད་དེ་སྔ་2017གྱི་ཁྲལ་གྱི་སྤྲད་སྟངས་དེའི་རིམ་པ་དེ་ག་རེ་ཞུ་བ་ཡིན་ན། ཨ་ནི་བརྒྱ་ཆ་5ཅན་གཅིག་བྱས། ཨ་ནི་བརྒྱ་ཆ་12བྱས། དེ་ནས་བརྒྱ་ཆ་18ཀྱི་སྡེ་ཚན་གཅིག་བྱས། དེ་ནས་བརྒྱ་ཆ་28ཀྱི་སྡེ་ཚན་གཅིག་འདུག་བྱས་སྡེ་ཚན་བཞི་ལ་བགོས་ཡོད་རེད། ད་ད་ལྟ་རྒྱ་གར་གྱི་ཅིག་ད་GST་གི་ཁྲལ་གྱི་རིམ་པ་གསར་པ་དེའི་ཐོག་ལ་ཡིན་ན་འགྱུར་བ་ག་རེ་སླེབས་སོང་ཞུ་བ་ཡིན་ན། རིམ་པ་ད་ཅིག་རྒྱུན་ལྡན་གྱི་དེ་ཐོག་ལ་རིམ་པ་གཉིས་བྱས། བརྒྱ་ཆ་5དང་བརྒྱ་ཆ་18ལ་འདུག་ཅིག་བྱས། ད་ག་ནང་བཞིན་གྱི་བརྒྱ་ཆ་40གི་སྡེ་ཚན་གཅིག་ཡོད་རེད། དེ་ཡིན་ན་ཅིག་རྒྱས་སྤྲོས་དང་ཨ་ནི་ཅིག་ཅ་དངོས་དེ་ཚོའི་རིགས་ལ་བརྒྱ་ཆ་40གི་རིམ་པ་འདུག་ཅེས་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་བརྒྱ་ཆ་5དང་བརྒྱ་ཆ་18དེའི་ནང་ལོགས་ལ་ད་ད་རིང་གི་འགྱུར་བ་གསར་པ་ག་རེ་བྱུང་ཡོད་རེད་ཞུ་བ་ཡིན་ན། ད་བརྒྱ་ཆ་5དེ་ཡིན་པ་ཡིན་ན་ཧ་ཅང་གི་དགོས་མཁོ་ཆེ་བའི་ཅ་ལག་དེ་ཚང་མ་ལ་ད་ཅིག་དེ་སྔ་བརྒྱ་ཆ་18ནས་མར་ཕབ་བྱས་ད་བརྒྱ་ཆ་5ལ་འདུག་བྱས་ཕབ་བཞག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲས་ཀྱི་སྡེ་ཚན་གཅིག་འདུག་དེ་ནས་ཡང་ཅིག་ཅ་དངོས་དང་ཡང་ཞབས་ཞུའི་སྡེ་ཚན་ཁག་ཅིག་ལ་ད་ལྟ་བརྒྱ་ཆ་18ཀྱི་སྡེ་ཚན་ནང་ཚུད་ཡས་ཀྱི་རིགས་གཅིག་ཆགས་བསྡད་ཡོད་རེད། དེ་ནས་ད་གོང་དུ་ཞུས་པ་ནང་བཞིན་བརྒྱ་ཆ་40གི་སྡེ་ཚན་འདི་ཡིན་ན་རྒྱས་སྤྲོས་དང་ད་ད་ག་ནང་བཞིན་གྱི་ཐ་མག་ཉལ་ཐ་དང་ཆང་དེ་ཚོའི་གི་རིགས་དེ་ཚོ་ལ་ཨ་ནི་བརྒྱ་ཆ་40ལ་ཡར་སྤར་ཡས་ཀྱི་གནས་སྟངས་ཅིག་འདུག་ཅེས། ད་ད་ལྟའི་གི་རྒྱ་གར་གཞུང་གི་GST་གི་འགྲོ་ལུགས་གསར་པ་དེ་ནང་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ཡིན་པ་ཡིན་ན། ད་ཅིག་རྒྱ་གར་གཞུང་གི་ཁྲལ་གྱི་ད་ལྟ་འགྲོ་སྟངས་དེ་ཡིན་པ་ཡིན་ན། རྩ་བའི་ཁ་སང་གི་རྒྱ་གར་གྱི་ད་ཅིག་རང་བཙན་ཐོབ་པའི་ཉིན་མོ། སྤྱི་ཟླ་8པའི་གི་ཚེས་15ཉིན་དེ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དེའི་ཐོག་ལ་རོབ་ཙམ་ཅིག་ད་དེ་འདྲའི་གི་འགྱུར་བ་འབྱུང་གི་ཡོད་པའི་སྐོར་ལ་གསལ་བསྒྲགས་གནང་ཡོད་རེད། ད་ག་ནང་བཞིན་གྱི་ཁ་སང་རྒྱ་གར་གྱི་དཔལ་འབྱོར་བློན་ཆེན་མཆོག་ནས་ཨ་ནི་ད་ཅིག་སྤྱི་ཟླ་9པའི་ཚེས་3ཉིན་ཀ་དེ་གསལ་བསྒྲགས་ཤིག་བསྐྱངས་བྱས། ད་ཁྲལ་གྱི་འགྲོ་སྟངས་གསར་པ་དེ་གསལ་བསྒྲགས་གནང་ཡོད་རེད། དེ་ཡིན་པ་ཡིན་ན་ཨ་ནི་ཟླ་བ་དེའི་གི་ཚེས་22ནས་བྱས་དངོས་སུ་ལག་བསྟར་བྱེད་ཡས་ཀྱི་འདུག་ཅེས་གསལ་བསྒྲགས་དེ་གནང་ཡོད་རེད། ད་ཡང་སྙིང་གི་ད་རིང་གི་ཁྲལ་གྱི་བརྒྱུད་རིམ་གསར་པ་དེའི་ཐོག་ལ་སུ་ལ་ཁེ་ཕན་ཡོང་གི་ཡོད་རེད། ཡང་ན་སུ་ལ་གྱོང་རག་གི་ཡོད་རེད་ལབ་ཡ་དེ་མི་ཚང་མས་དོ་སྣང་བྱེད་ས་ཅིག་ཆགས་བསྡད་ཡོད་རེད། ད་ད་རིང་གི་དེའི་ཐོག་ནས་ཀྱི་ཁེ་ཕན་བྱུང་ས་གཙོ་བོ་དེ་ཡིན་པ་ཡིན་ན། རྒྱ་གར་ནང་ལོགས་ལ་ཞིང་པ་དང་ད་ག་ནང་བཞིན་གྱི་ཞིང་ལས་ཀྱི་སྡེ་ཚན་ཐོག་ལས་ཀ་བྱེད་མཁན་དེ་ཚོ་ལ་དམིགས་བསལ་གྱི་ཁེ་ཕན་ཆེན་པོ་ཅིག་བྱུང་བསྡད་ཡོད་རེད། གང་ཡིན་ཞུས་པ་ཡིན་ན། དེ་སྔ་ཡིན་པ་ཡིན་ན་ཞིང་པའི་གི་ད་ཅིག་ཐོན་ཁུངས་ཡིན་ནའི་རེད། དེ་དང་འབྲེལ་བ་ཡོད་རྒྱུ་གི་ཅ་དངོས་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་བརྒྱ་ཆ་12ཀྱི་ཁྲལ་དེ་ཕོག་གི་ཡོད་རེད། ད་ད་ལྟ་འགྱུར་བ་གསར་པ་དེའི་ནང་ལོགས་ལ་ཡིན་པ་ཡིན་ན་བརྒྱ་ཆ་5ཡི་ཁྲལ་བྱས་བྱས། ད་གང་ཅི་ཞིང་པའི་གི་ཐོན་ཁུངས་དང་དེ་ཚོའི་རིགས་དེ་གའི་ཆ་ཚང་ཅིག་ཨ་ནི་རང་བཞིན་གྱི་གོང་ཁེ་པོ་ཆགས་ཡ་དང་། ད་དེ་འདྲ་ཡིན་དུས་ཙམ་པ་ཞིང་པ་ཚོ་ཨ་ནི་ལས་དོན་བྱས་ཐོག་ལ་ཡིན་ནའི་རེད། དཔལ་འབྱོར་གྱི་གུ་ཡངས་ཅིག་རང་བཞིན་གྱི་དེ་མཐོང་བསྡད་ཡ་ཅིག་ཆགས་ཀྱི་འདུག་ད་དེ་ནས་གཉིས་པ་དེ་ག་རེ་ཞིག་ཞུས་པ་ཡིན་ན། ང་རང་ཚོ་ད་རྒྱུན་ལྡན་གྱི་ད་བེད་སྤྱོད་བྱེད་བསྡད་ཡ་གི་ད་ཉིན་རེའི་གི་འཚོ་བའི་ཁྲོད་ལ་བེད་སྤྱོད་བྱེད་བསྡད་ཡ་གི་ཅ་དངོས་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་སོ་འཁྲུད། སོ་སྨན། ཞག་རྩི། ཡི་ཙི། དེ་འདྲའི་རིགས་ད་ཅིག་སོ་སོ་སྒེར་གྱི་བེད་སྤྱོད་བྱེད་བསྡད་ཡ་གི་ཅ་དངོས། ལྷག་པར་དུ་ད་ཅིག་ཐབ་ཆས་དང་ཡོ་བྱད་དེ་འདྲའི་མང་པོ་ཅིག་བེད་སྤྱོད་བྱེད་དགོས་རེད། དེ་ཚོ་ཚང་མ་ཡིན་ན་དེ་སྔ་2017གྱི་ཁྲལ་གྱི་འགྲོ་ལུགས་ཞུས་པ་ཡིན་ན་དེ་བརྒྱ་ཆ་18རེད། ཡིན་པ་ཡིན་ན་ད་ད་ལྟ་འགྱུར་བ་གསར་པ་དེའི་འོག་ནས་ཨ་ནི་བརྒྱ་ཆ་5ལ་མར་ཕབ་བྱས། ད་དེ་ཉིན་རེའི་གི་འཚོ་བའི་ཐོག་ལ་བེད་སྤྱོད་ཡོང་བསྡད་ཡ་ཅིག་ད་ཅིག་དེ་ཚོ་ཡིན་པ་ཡིན་ན་ང་ཚོ་མི་གཅིག་ཁྱིམ་ཚང་གཅིག་ཡིན་ན་རྒྱུན་གྲོན་འགྲོ་དེ་ཆགས་ཀྱི་རེད། ད་རྟག་པར་རེ་ཞིག་འགྲོ་སོང་བཏང་དགོས་སའི་ཅ་ལག་རིགས་གཅིག་ཡོད་རེད། འདི་ཚོ་ཚང་མ་ཡིན་ན་ད་ད་ལྟ་ཁྲལ་གྱི་འགྲོ་ལུགས་གསར་པ་དེའི་འོག་ནས་གོང་ཆེ་ད་ག་ལོ་རེད། གོང་ཁེ་རུ་འགྲོ་བྱས་ད་བརྒྱ་ཆ་5ཡི་ཁྲལ་མ་གཏོགས་སྤྲད་མ་དགོས་ཡ་གི་ལམ་ལུགས་གསར་པ་ཅིག་དེ་འདྲས་ཅིག་ད་རེས་ད་ ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་ནས་གལ་ཆེན་པོ་གཅིག་དེ་ད་རེས་དེ་ག་རེ་ཞུས་པ་ཡིན་ན། ད་ང་ཚོ་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་བེད་སྤྱོད་བྱེད་བསྡད་ཡ་གི་གློག་ཆས་ཀྱི་རིགས་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཡིན་ནའི་ད་རེས་ཀྱི་ཁྲལ་གུ་ཡངས་ཀྱི་དེའི་ཐོག་ལ་ཚུད་པའི་སྡེ་ཚན་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཚ་གློག་དང་གྲང་གློག་བཟོ་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་AC་གི་རིགས་སྣ་ཚོགས་འབྱུང་གི་ཡོད་རེད་བ། དེ་རེད། ད་ག་ནང་བཞིན་གྱི་གཟུགས་མཐོང་རླུང་འཕྲིན་ཡིན་ནའི་རེད། མོ་ཊ་ཆུང་བའི་རིགས་དེ་ཚོ་ཚང་མ་ཅིག་ད་ཅིག་དེ་སྔ་ཁྲལ་དེ་ཨ་ནི་28%་སྤྲད་ཀྱི་ཡོད་དུས་ཙམ་པ། ད་ད་ལྟ་འདི་མར་ཡང་28%་ནས་18%་ལ་མར་འདུག་ཆགས་བྱས། ད་དེ་ཚོའི་གི་དེ་ཅིག་གློག་ཆས་ཀྱི་རིགས་དེ་ཚོའི་རང་བཞིན་གྱི་གོང་ཁེ་པོ་ཆགས་ཏེ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་དེ་ནང་ལོགས་ལ་མོ་ཊ་ཆུང་བའི་རིགས་ལབ་དུས་ཙམ་པ། ད་ཅིག་རྒྱ་གར་གྱི་ནང་ལོགས་ལ་ང་ཚོས་འདུག་སེ་ལྟ་བ་ཡིན་དུས་ཙམ་པ། ད་ཅིག་ད་སྤྱི་བཏང་གི་མི་སེར། ད་ཅིག་མི་སེར་དཀྱུས་མའི་རིགས་མང་པོ་ཅིག་གིས་ད་ཅིག་མོ་ཊ་རིགས་དེ་མོ་ཊ་ཆུང་བ་དེ་བེད་སྤྱོད་བྱེད་ཡ་གི་ད་དར་སྲོལ་ཆེ་བ་ཅིག་ཆགས་ཀྱི་ཡོད་རེད། མོ་ཊ་ཆུང་བ་ལབ་དེ་ཚད་འཛིན་ས་དེ་ག་རེ་བྱས་ཞུས་པ་ཡིན་ན། མོ་ཊའི་གི་ཤུགས་ཚད་དེ་ལ་CC་1200འི་འོག་ལ་ཡོད་པ་དེ་གས་ཆ་ཚང་བྱས། ཨ་ནི་ད་རེས་ཀྱི་ཁྲལ་གུ་ཡངས་ཀྱི་ད་ཅིག་དེ་སྔ་28%་ཡིན་པ་ཡིན་ན། ད་དེ་18%་སྤྲད་ཡ་དེ་འདྲས་བྱས་བྱས། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་རྒྱ་གར་གྱི་ནང་ལོགས་ལ་ད་ཅིག་གློག་ཆས་ཀྱི་རིགས་སྣ་ཚོགས་ཤིག་དང་། ད་ག་ནང་བཞིན་གྱི་མོ་ཊ་ཆུང་བའི་རིགས་དེ་ཚོ་ཨ་ནི་རང་བཞིན་གྱི་ཨ་ནི་གོང་ཁེ་རུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་ཞུ་ཡ་ཡིན། དེ་ནས་གཅིག་དེ་ག་རེ་བྱས་ཞུས་པ་ཡིན་ན། ད་རྒྱ་གར་གྱི་ནང་ལོགས་ལ་ཨ་ནི་ད་ཅིག་མགྲོན་ཁང་གི་རིགས་མང་པོ་ཡོད་རེད། ད་དཔེ་བྱས་ན་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་དང་། སྐར་མ་བཞི་རྟགས་ཅན་གྱི་མགྲོན་ཁང་ལ་སོགས་མགྲོན་ཁང་རིགས་སྣ་ཚོགས་ཡོད་རེད། དེའི་ནང་ལོགས་ནས་ད་ད་ལྟ་མགྲོན་ཁང་ད་སྤྱི་བཏང་གི་མགྲོན་ཁང་། ད་ང་ཚོ་གི་དཔེ་ཆ་བཞག་པ་ཡིན་ན་བཞུགས་སྒར་རྡ་རམ་ས་ལའི་ཁུལ་ལ་ཡོད་པའི་གི་ང་རང་ཚོའི་མགྲོན་ཁང་མང་པོ་ཡོད་རེད། དེ་ཚོ་ཡིན་ནའི་རེད། ད་རྒྱ་གར་གྱི་ཡང་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཁག་གི་ནང་ལོགས་ལ་ཡང་མགྲོན་ཁང་སྤྱི་བཏང་གི་ད་མི་སེར་དཀྱུས་མས་བེད་སྤྱོད་བྱེད་ཡ་གི་མགྲོན་ཁང་རིགས་གཅིག་ཡོད་རེད། ད་ཅིག་མགྲོན་ཁང་དེ་ཚོའི་རིགས་དེ་ཚོ་ལ་ཁྲལ་ད་རེས་མར་ཆག་ཡང་བྱས་བྱས། ད་ད་ལྟ་5་སྒང་ལ་འདུག་སེ་མར་སླེབས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་རིང་གི་རྒྱ་གར་གྱི་ཁྲལ་གྱི་བསྒྱུར་བཅོས་ཆེན་པོ་དེའི་འོག་ལ་ད་ང་ཚོ་ཚང་མ་ལོག་གི་དོ་སྣང་བྱུང་ས་གཅིག་དེ་ག་རེ་བྱས་ཞུས་པ་ཡིན་ན། ཨ་ནི་འཕྲོད་བསྟེན་འགན་སྲུང་གི་ད་ཅིག་ཞབས་ཞུ་ལེན་མཁན་ཡོད་རེད། ད་ག་ནང་བཞིན་གྱི་ཚེ་སྲོག་འགན་སྲུང་གི་ཞབས་ཞུ་ལེན་མཁན། ད་དཔེ་ང་ཚོ་གི་ཨིན་སྐད་ནང་ཞུས་ན་insurance་ལབ་དགོས་རེད་བ། དེ་ཚོའི་རིགས་དང་། འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་དེ་ཚོའི་ད་ཅིག་སྡེ་ཚན་དེ་ཚོའི་ནང་ལོགས་ལ་ཆ་ཚང་ཅིག་ད་ད་ལྟ་ཁྲལ་སྤྲད་མ་དགོས་པའི་ཐོག་ནས་ཨ་ནི་བེད་སྤྱོད་བྱེད་ཡ་ཡོད་པའི་གི་ད་རྒྱ་གར་གཞུང་གིས་འདུག་བྱས་བརྒྱུད་ལམ་ཞིག་བཟོས་ཡོད་རེད། ད་དེའི་ནང་ཡིན་པ་ཡིན་ན་སྨན་མང་པོ་ཅིག་གོང་ཁེ་པོ་ཞེ་པོ་ཅིག་ཆགས་འགྲོ་ཡ་དང་། དེ་ཚོ་ལ་ཁྲལ་རྩ་བ་ཉིད་ནས་སྤྲད་མ་དགོས་ཡ་དེ་འདྲས་ཆགས་ཀྱི་ཡོད་རེད། ད་གཙོ་བོ་དེ་ད་ལྟ་ང་ཚོའི་གི་འཕྲོད་བསྟེན་འགན་སྲུང་གི་ད་health insurance་དང་life insurance་ལབ་དགོས་རེད་བ། དེ་ཚོའི་རིགས་དེ་ཚང་མ་ཨ་ནི་ཁྲལ་རྩ་བ་ཉིད་ནས་སྤྲད་མ་དགོས་པ། ཨ་ནི་ཁོ་རང་གི་མ་རྩ་རང་གི་ཐོག་ནས་ཨ་ནི་ཉོ་ཐུབ་ཡ་གི་དེ་འདྲས་ཅིག་ཆགས་ཡོད་དུས་ཙམ་པ། ད་དེའི་གི་གནད་དོན་དེ་ཡིན་ན་ད་རིང་གི་ད་ཁྲལ་གྱི་རྒྱ་གར་གཞུང་གི་ཁྲལ་གྱི་བསྐྱར་ཞིབ་དེའི་གི་ཐོག་ལ་དོ་སྣང་བྱེད་ས་དང་། ཨ་ནི་གནས་ཚུལ་གལ་ཆེན་པོ་གཅིག་དེ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་རིང་གི་ཁྲལ་གྱི་བསྐྱར་བཅོས་དེའི་འོག་ནས་ཨ་ནི་ཁྲལ་ཆེན་པོ་ཕོག་སའི་གི་སྡེ་ཚན་དེ་ག་རེ་བྱས་ཞུས་པ་ཡིན་ན། ཨ་ནི་ཐ་མག་གི་རིགས་དང་། ཨ་ནི་ཅིག་ཆང་རག་དང་། ད་ག་ནང་བཞིན་གྱི་རྒྱས་སྤྲོས་ཅན་གྱི་ཅ་ལག་ད་དཔེ་ཆ་བཞག་ན་ཐད་འཕུར་གནམ་གྲུ་ལ་སོགས་པ་དང་། ད་ག་ནང་བཞིན་གྱི་མོ་ཊ་རྫིག་པོ། ཨ་ནི་སྦག་སྦག་རྫིག་པོ་གོང་ཆེན་པོ་དེ་ཚོའི་རིགས་དེ་ཚོ་ལ་ཨ་ནི་རྒྱ་གར་གཞུང་གིས་ཁྲལ་40%་འདུག་བྱས་སྤར་ཡོད་དུས་ཙམ་པ། དེ་ཚོའི་གི་ཚོང་ལས་སྡེ་ཚན་ནང་ཡོད་མཁན་དེ་གས་ལ་རང་བཞིན་གྱི་ད་ཅིག་ཅ་དངོས་ཚང་མ་དེ་བས་ཀྱང་གོང་ཆེ་རུ་འགྲོ་ཡ་གི་གནས་སྟངས་དེ་འདྲས་ཅིག་ད་ཅིག་ཆགས་བསྡད་ཤག་ད་ད་རིང་རྒྱ་གར་གཞུང་གིས་ཁྲལ་གྱི་ཐོག་ལ་འགྱུར་བ་ཤུགས་ཆེན་པོ་དེ་འདྲས་ཤིག་བཏང་ཡ་གི་རྒྱུ་མཚན་དེ་ག་རེ་རེད། ཡང་ན་དེའི་གི་ཐོག་ནས་ཁེ་ཕན་དེ་སུ་ལ་ཡོང་གི་ཡོད་རེད་ལབ་ཡ་དེ་རང་བཞིན་གྱི་དོ་སྣང་ཆེན་པོ་བྱེད་དགོས་ཡ་གི་གནད་དོན་ཅིག་རེད། ད་ད་རིང་གི་གནད་དོན་དེ་ཡོང་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ཡིན་པ་ཡིན་ན། ཉེ་ཆར་ཨ་རི་གཞུང་གིས་ཨ་ནི་རྒྱ་གར་གྱི་ཐོག་ལ་སྒོ་ཁྲལ་ཨ་ནི་50%་ཡར་སྤར་ཡོད་དུས་ཙམ་པ། ཨ་ནི་དེའི་གི་ཐོག་ནས་རྒྱ་གར་གྱི་ནང་ལོགས་ལ་དཔལ་འབྱོར་གྱི་ཐོག་ལ་དོ་ཕོག་འགྲོ་ཡ་གི་ཉེན་ཁ་ཆེན་པོ་བྱུང་དུས་ཙམ་པ། དེ་ལ་གདོང་ལེན་བྱེད་ཡ་གི་ཐབས་ཤེས་གཅིག་འདུག་བྱས་ཆགས་བསྡད་ཡོད་རེད། ད་ད་རིང་ང་ཚོས་ཁྲལ་གྱི་དེའི་ཐོག་ལ་མར་འདུག་ལྟ་ཡོང་དུས་ཙམ་པ། ཁྲལ་གྱི་གུ་ཡངས་དང་ཁྲལ་གྱི་ད་ཅིག་ཆག་ཡང་བཏང་ས་མང་ཆེ་ཅིག་ད་མི་སེར་དཀྱུས་མ་གི་ད་ཅིག་དཔལ་འབྱོར་གྱི་གནས་བབ་ཡག་པོ་ཞེ་པོ་མེད་པའི་མི་སེར་དཀྱུས་མ་དང་། ལྷག་པར་དུ་ཞིང་པ་ཚོའི་གི་འབྲེལ་བ་དང་ཡོད་པ་ཆགས་བསྡད་ཡོད་རེད། ད་དེའི་ཐོག་ལ་རྒྱ་གར་གྱི་ནང་ལོགས་དཔལ་འབྱོར་ཉམས་ཞིབ་པ་ཚོས་གསུང་ཡ་བྱས་པ་ཡིན་ན། ད་ཅིག་རྒྱ་གར་གྱི་དཔལ་འབྱོར་དེ་ཞིང་པ་དང་ད་ག་ནང་བཞིན་གྱི་མི་སེར་དཀྱུས་མ་ལ་འདུག་བྱས་བརྟེན་ཡོད་དུས་ཙམ་པ། ཁོ་ཚོའི་གི་ཉིན་རེའི་འཚོ་བའི་གི་ཁྲོད་ལ་དཔལ་འབྱོར་ཡིན་ནའི་རེད། ད་ག་ནང་བཞིན་གྱི་ཚོང་གི་ཐོག་ལ་དོ་ཕོག་བྱུང་པ་ཡིན་ན། རྒྱ་གར་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་ཐོག་ལ་དོ་ཕོག་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས་ཙམ་པ། ད་ད་རིང་གི་དེའི་ཐོག་ནས་ཨ་ནི་མི་སེར་དཀྱུས་མ་དང་ཨ་ནི་ཅིག་ཞིང་པ་ཚོའི་གི་འཚོ་བའི་དང་ཁོ་ཚོའི་གི་དཔལ་འབྱོར་ལ་འགན་སྲུང་ཡོང་ཡ་གི་ཆེད་དུ་སྒོ་ཁྲལ་དེ་བསྐྱར་བཅོས་བྱས་པ་འདུག་བྱས་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཙམ་པ། ད་ད་ལྟ་ང་ཚོ་རྒྱ་གར་གྱི་ནང་ལོགས་ལ་བཙན་བྱོལ་བོད་མི་མང་པོ་ཞེ་པོ་ཅིག་གནས་ཡོད་དུས་ཙམ་པ། དེ་ཚོའི་ཐོག་ནས་ད་ད་རིང་གི་ཁྲལ་དེའི་ཐོག་ནས་ང་ཚོས་ད་སོ་སོ་ཉིན་རེའི་གི་ཚོང་གི་ཐོག་ལ་ཡིན་ནའི་རེད། ལས་དོན་བྱེད་ཕྱོགས་ཐོག་ལ་ཡིན་ནའི་དོ་སྣང་གནང་དགོས་དེ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བ་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདི་བོད་ཀྱི་རླུང་འཕྲིན་ཡིན། བར་ལམ་བོད་སྐད་ཐོག་ཡོད་པའི་རང་དབང་ལྡན་པའི་ཨ་རིའི་བོད་སྐད་རླུང་འཕྲིན་གཉིས་ལས་མཚམས་བཞག་པ་དེ་ནི། གཞིས་བྱེས་གཉིས་སུ་གནས་པའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ ཧ་ཅང་གི་བློ་ཕམ་གྱི་གནས་ཚུལ་ཞིག་ཏུ་གྱུར་ཡོད། ཡིན་ན་ཡང་གསར་འགོད་པའི་ལས་འགན་དང་དེའི་གལ་གནད་གཞི་རྩ་བཟུང་ནས། ང་ཚོ་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཟུར་པ་གསུམ་གྱིས་རྒྱལ་བའི་བཀའ་དགོངས་སྙིང་ལ་བཅངས་ནས། མ་སྐུལ་དང་བླངས་ཀྱིས་བོད་ཀྱི་རླུང་འཕྲིན་དེ་གསར་དུ་འགོ་འཛུགས་ཞུས་པ་ཞིག་ཡིན་ལ། གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་བོད་སྐད་ཀྱི་ཐོག་དྲང་བདེན་གྱི་གསར་འགྱུར་དུས་ཐོག་ཏུ་མཁོ་སྤྲོད་བྱ་རྒྱུའི་འབད་བརྩོན་ཞུ་བཞིན་ཡོད། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་ཀྱི་རླུང་འཕྲིན། Tibet Radio ཡིན། མཁྱེན་གསལ་ལྟར། བོད་ཀྱི་རླུང་འཕྲིན་གྱི་ལས་རིམ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཁག་གཙོས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་། བོད་དོན་འཐབ་རྩོད། རྒྱལ་སྤྱིའི་གནད་དོན་སོགས་དྲང་བདེན་གྱི་གསར་འགྱུར་མཁོ་སྤྲོད་དང་། བྱེ་བྲག་ཏུ་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་བོད་ནང་གི་དངོས་ཡོད་གནས་བབ་འགེབས་སྲུང་གིས་ལོག་འགྲེལ་བྱེད་བཞིན་པར་དྲང་བདེན་ཐོག་གདོང་ལེན་བྱ་རྒྱུ་བཅས་ཡིན། དེ་ཡང་བོད་ཀྱི་རླུང་འཕྲིན་ཁང་གསར་འཛུགས་བྱས་ནས་འདས་པའི་ཟླ་བ་4འི་ལས་ཡུན་ནང་། མི་ཆ་དང་ཡོ་བྱད་ཀྱི་མཐུན་རྐྱེན་ཞན་པོ་ཡོད་མེད་ལ་མ་ལྟོས་པར། བོད་ཀྱི་རླུང་འཕྲིན་གྱིས་བརྙན་ལམ་ནས་བཟོ་སྐྲུན་བྱས་པའི་བོད་དང་རྒྱལ་སྤྱིའི་གསར་འགྱུར་གྲངས་160ལྷག་དང་། བཙན་བྱོལ་བོད་མིའི་དངོས་ཡོད་ཀྱི་འཚོ་བ་མཚོན་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་གྱིས་རྒྱང་སྲིང་ཞུས་ཡོད་ལ། པོཌ་ཀ་སི་ཊམ་འབེལ་གཏམ་གྱི་དམིགས་བསལ་ལས་རིམ་20ལྷག་རྒྱང་སྲིང་ཞུ་ཐུབ་པ་བྱུང་ཡོད། འདས་པའི་དུས་ཡུན་ཐུང་ངུ་དེའི་ནང་རྒྱ་ཆེའི་མང་ཚོགས་ཀྱི་དོ་ཁུར་འོག་བོད་ཀྱི་རླུང་འཕྲིན་གྱི་བརྒྱུད་ལམ་ཁག་བརྒྱུད་ནས་གསན་གཟིགས་གནང་མཁན་ཁྱོན་ས་ཡ་8ལྷག་བརྒལ་བ་བྱུང་སོང་། འོན་ཀྱང་འདི་ནི་ང་ཚོའི་ལས་གཞི་འགོ་བཙུགས་ཙམ་ཞིག་ཡིན་པས། མ་འོངས་པ་གསར་ཁང་འདི་ཚད་ལྡན་ཞིག་དང་རྒྱལ་སྤྱིའི་ཁྱོན་དུ་གནས་ཚུལ་ཁྱབ་སྤེལ་ཇེ་ཆེ་ཡོང་བ། ལྷག་པར་དུ་མ་འོངས་བོད་ཀྱི་མི་རབས་གསར་པའི་གསར་འགོད་པ་གསོ་སྐྱོང་གང་མང་ཡོང་བ་སོགས། བར་ལམ་བོད་ཀྱི་གསར་འགོད་ལས་རིགས་ཐོག་འཕྲད་པའི་དཀའ་ངལ་དེ་དག་སེམས་ལ་བཅངས་ནས། བོད་མི་རང་ཉིད་ཀྱི་རྒྱབ་སྐྱོར་ལ་བརྟེན་པའི་རང་ཁ་རང་གསོའི་རང་དབང་ལྡན་པའི་གསར་ཁང་ཞིག་ཡོང་བའི་དོན་དུ། གོ་སྐབས་འདི་བརྒྱུད་ལྷན་རྒྱས་ནས་བོད་ཀྱི་རླུང་འཕྲིན་གྱི་ལས་རིམ་དེའི་ཐོག་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་གང་ཐུབ་གནང་བའི་འབོད་སྐུལ་ཞུ་བཞིན་ཡོད། དེ་ཙམ་མ་ཟད། གསར་ཁང་འདི་རྒྱུན་གནས་ཡོང་ཐབས་སུ་ལས་ཞོར་དུ་ཚོགས་སྒེར་ཁག་ལ་ཐད་གཏོང་དང་བརྙན་ལེན་ཞབས་ཞུ། ཚོང་གི་བརྡ་ཁྱབ་བཟོ་སྐྲུན་སོགས་ལས་དོན་བསྒྲུབས་དང་སྒྲུབ་མུས་ཡིན། གསར་ཁང་དེ་ནི་མི་མང་གི་དོན་དུ་བཙུགས་པ་ཞིག་ཡིན་ལ། མི་མང་གི་རྒྱབ་སྐྱོར་ནི་མེད་དུ་མི་རུང་བའི་ང་ཚོའི་སྟོབས་ཤུགས་ཤིག་ཀྱང་ཡིན། ང་ཚོ་གསར་འགོད་པ་གསུམ་ནི་བོད་ནང་སྐྱེས་ཤིང་། བོད་ནང་གི་དངོས་ཡོད་གནས་ཚུལ་གང་ཙམ་མཐོང་ཐོས་མྱོང་གསུམ་ཡོད་མཁན་ཞིག་ཡིན་པས། གཞིས་ལུས་བོད་མིའི་དཀའ་སྡུག་སྙིང་ལ་བཅངས་ཅིང་། སླད་ཕྱིན་དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱང་། དྲང་བདེན་གྱི་གསར་འགྱུར་སྤེལ་རྒྱུ་དང་། གསར་འགོད་པའི་ལས་འགན་དེ་ནས་ནམ་ཡང་ཕྱིར་བཤོལ་བྱེད་རྒྱུ་མིན་པའི་ཆོད་སེམས་བརྟན་པོ་ཡོད། གལ་ཏེ་ཁྱེད་རྣམ་པས་ང་ཚོའི་ལས་དོན་དེའི་ཐོག་རྒྱབ་སྐྱོར་གནང་འདོད་ཡོད་ཚེ། གཤམ་གྱི་ཁ་པར་ཨང་གྲངས་དང་QR code། ཡང་ན་དངུལ་ཁང་སོགས་ནས་རོགས་རམ་གནང་ཐུབ་ཀྱི་ཡོད། ང་ཚོའི་UPI ID ནི་TIBETRADIO2*25@okICICI ཡིན། ང་ཚོའི་UPI གི་ཨང་གྲངས་དེ་ནི་86288.3988ཡིན། ལྷན་རྒྱས་ནས་བོད་ཀྱི་རླུང་འཕྲིན་གྱི་ལས་རིམ་དེའི་ཐོག་རྒྱབ་སྐྱོར་གང་མང་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། ལྷན་རྒྱས་ཐུགས་རྗེ་གནང་།